བོད་ཀྱི་ཉིན་དེབ་གསར་འགྱུར་ལེ་ཚན་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2140་བོད་ཟླ་7པའི་ཚེས་པ་14་དང་། ཕྱི་ལོ་2013་ལོའི་ཟླ་བ་8པའི་ཚེས་20་གཟའ་མིག་དམར་གྱི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ང་ཚོ་ད་རིང་གི་གསར་འགྱུར་གཙོ་གནད་ཁག་ནི། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་བཞུགས་སྒར་དུ་རྩིས་དང་འབྲེལ་བའི་ཟབ་སྦྱོང་དབུ་འབྱེད་གནང་བའི་སྐོར་དང་། རྒྱ་ནག་གཞུང་གིས་བོད་མི་གསུམ་ལ་རང་ལུས་མེར་སྲེག་དང་འབྲེལ་ནས་ལོ་2་རེ་ཁྲིམས་ཐག་བཅད་པའི་སྐོར། དེ་བཞིན་བཀའ་ཟུར་ཅོ་པེ་དཔལ་འབྱོར་ཚེ་རིང་མཆོག་གིས་རང་ཉིད་ཀྱི་མི་ཚེའི་ལོ་རྒྱུས་སྐོར་ལ་བྲིས་པའི་དཔེ་དེབ་ཀྱི་ནང་དོན་སྐོར་བཅར་འདྲི་བྱས་པ་ཞིག་བཅས་གཟིགས་འབུལ་ཞུ་གི་ཡིན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ད་རིང་བཞུགས་སྒར་དུ་ཕྱོགས་མཐའི་འཕྲོད་བསྟེན་སྨན་ཁང་ཁག་གི་རྩིས་པ་ཚོར་རྩིས་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། ཉིན་དགུ་རིང་གི་ཟབ་སྦྱོང་དབུ་འབྱེད་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་མཆོག་གིས་གནང་ཡོད་པ་དང་། ཁོང་གིས་དབུ་འབྱེད་གསུང་བཤད་དུ་དུས་ཀྱི་འགྱུར་ལྡོག་དང་དགོས་མཁོ། དེ་བཞིན་གནས་ཡུལ་རྒྱལ་ཁབ་ཀྱི་ཡུལ་ཁྲིམས་ལ་དཔག་པའི་ཟབ་སྦྱོང་འདི་བཞིན་གནང་བཞིན་ཡོད་ཅེས་གསུངས་དོན། ད་རིང་འདི་རྩིས་པའི་གི་ཟབ་སྦྱོང་འདི་ད་ང་ཚོ་གལ་ཆེན་པོ་ཞིག་བརྩིས་བྱས་ད་རིང་ང་ཚོ་ཟབ་སྦྱོང་ཅིག་གོ་སྒྲིག་ཞུ་དགོས་པ་རེད། ཟབ་སྦྱོང་འདི་ཡང་ད་དུས་ཚོད་རིང་པོ་ཞིག་རེད་བ། ཉི་མ་དགུ་ལབ་དུས་ག་ད་རྒྱུན་རིང་པོ་ཞིག་ཡིན་དུས་ག་ནས་ཉི་མ་དགུ་ནང་ལ་ད་གནད་དོན་མང་པོ་ཞིག་ཤེས་ཡ་ཏན་ཏན་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ག་ནས་རྩིས་འདི་ད་ཚང་མ་རྩིས་འདི་གལ་ཆེན་པོ་ཡིན་པ་ད་ཅི་དེ་ཁོང་དྲུང་པ་གསུངས་ནང་བཞིན་རེད། འདི་ལྷག་ངས་མ་དམིགས་བསལ་ཞུ་ཡ་མི་འདུག་ཨ་ནི་སྤྱིར་བཏང་ཚང་མ་ད་རྣམ་པ་ཚོ་ཚང་མ་རྩིས་པ་ཡིན་དུས་ག་ནི་རྩིས་འདི་ག་ཚོད་གལ་ཆེན་པོ་ཡིན་མིན་ཏན་ཏན་ཕལ་ཆེར་ང་ལས་ཡག་ཁྱེད་རང་ཚོ་མཁྱེན་གྱི་ཡོད་བསམ་གྱི་འདུག་དེ་ཡིན་དུས་ག་ནི་རྩིས་འདི་སྤྱིར་བཏང་ད་འཛིན་སྐྱོང་ཡིན་ནའི་རེད། ད་ལས་ཀ་བྱེད་ས་ག་བ་ཡིན་ནའི་རྩིས་འདི་ཡག་པོ་ཞིག་མེད་ན། ཨ་ནི་ཕྱག་ལས་གནང་ས་འདི་ཡིན་ནའི་རེད། འཛིན་སྐྱོང་འདི་གི་ཨ་ནི་ཏག་ཏག་མེད་པའི་གི་རྣམ་པ་སྟོན་ཡོང་གི་རེད། དེ་ཡིན་དུས་ག་ནི་བར་ལམ་ནས་ད་ང་རང་ཚོའི་གི་སྤྱིར་བཏང་ནས་ང་ཚོ་ད་དེ་རིང་རྩིས་པ་ཚང་མ་ཟབ་སྦྱོང་གོ་སྒྲིག་ཞུ་ཡས་དེ་ཡང་ང་ཚོ་ལས་ཁུངས་ཀྱི་ད་སྨན་ཁང་ཁག་གི་རྩིས་ཡག་པོ་མེད་པའི་རྐྱེན་གྱིས་ཟབ་སྦྱོང་སྐད་བཏང་བ་དེ་འདྲས་མ་རེད་ལོ། ད་འདི་རྣམ་པ་ཚོའི་ངོས་ནས་ད་དུས་ནས་དུས་སུ་སོ་སོའི་གི་ཤེས་ཡོན་རེད། འདི་གའི་ད་སོ་སོ་གི་སྦྱངས་བཞག་པའི་སློབ་སྦྱོང་འདི་ད་མུ་མཐུད་བྱས་ཁོ་ཡར་རྒྱས་གཏང་དགོས་ཀྱི་རེད། འདི་ཡིན་དུས་ག་ནི་ད་རྩིས་ཐོག་ལ་འགྱུར་བ་མང་པོ་ཞིག་ཐེབས་ཡོང་གི་རེད། འདི་གའི་ཐོག་ལ་ཚང་མས་གི་ད་དེ་རིང་འདི་ང་ཚོ་ཆེད་དུ་མངགས་བྱས་འདི་ཟབ་སྦྱོང་གི་སློབ་སྟོན་པ་སྤྱི་ཁྱབ་རྩིས་ཞིབ་ལས་ཁང་གི་དྲུང་པ་རེད། དེ་ནས་དཔལ་འབྱོར་ལས་ཁུངས་ནས་རྩིས་པ་གྲངས་རེ་ཁ་ཤས་ཤིག་ང་ཚོ་སྐད་བཏང་དགོས་རེད། བྱས་ཙང་ད་གངས་ཅན་སྐྱིད་གཤོངས་ནང་གི་ད་རྩིས་པ་རེད་བ། ཉམས་མྱོང་ཆེ་ཤོས་རྣམ་པ་ཚོ་དེ་ང་ཚོ་གདན་འདྲེན་ཞུས་བྱས་རྣམ་པ་ཚོ་རྩིས་འདུག་སེ་བསླབ་ག་འདུག་སེ་ཕེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ནི་འདི་གའི་ཟབ་སྦྱོང་འདི་ད་ཉི་མ་དགུའི་ཟབ་སྦྱོང་འདི་ཚང་མས་ཀྱི་ཡག་པོ་ཅིག་གསན་བྱས་རེད་བ། དྲི་བ་ག་རེ་ཡོད་ནའི་དོགས་པ་ག་རེ་ཡོད་ནའི་འདི་གའི་ད་རིང་དེ་ད་ཉི་མ་དགུ་འདི་ནང་རྡ་རམ་ས་ལ་སླེབས་བྱས་དོགས་པ་ཡོད་རྒྱུ་ཚང་མ་གསལ་པོ་བཟོས་བྱས། མར་ཕེབས་ཐུབ་ཡ་གི་ཚང་མ་འབད་བརྩོན་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་མ་ཟད་ཨ་ནི་ང་ཚོ་ད་ལྟ་ང་རང་ཚོ་ལས་ཁུངས་རང་གི་རྩིས་ཁང་རེད། པྲོ་ཇེཀ་རྩིས་པ་རེད། དེ་ནས་ཡན་ལག་སྨན་ཁང་གི་རྩིས་པ་རེད། ཡན་ལག་སྨན་ཁང་གི་ད་འདི་གའི་འཛིན་སྐྱོང་རེད། དངུལ་བཏང་མཁན་གྱི་རྩིས་པ་ཞིག་ཟུར་དུ་ཡོད་རེད། དེ་གའི་ཚང་མ་ལ་ཡང་ང་ཚོ་ཉི་མ་གཅིག་དེ་ཟུར་དུ་སྐད་བཏང་བྱས་རོ། ཉི་མ་ཕྱེད་ཀ་དུས་ཚོད་བཏང་བྱས་ཨ་ནི་ཁྱེད་རང་ཚོ་ཡང་དོགས་པ་དང་རོ་དྲི་བ་དེ་འདྲ་ག་རེ་དགོས་ཡ་ཡིན་ནའི་ང་ཚོ་དུ་གོ་སྐབས་ཕུལ་ཡ་ཡིན། དེ་ཡིན་དུས་ག་ནི་རྩིས་འདི་ཐོག་ཚང་མས་ཀྱི་རོ་ཐུགས་སྣང་གནང་བྱས་ཨ་ནི་ཚང་མས་ཀྱི་ཟབ་སྦྱོང་འདི་ད་བེད་སྤྱོད་ཡག་པོ་ཞིག་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རྩིས་ལབ་དུས་ག་ནི་ད་འདི་ནང་ཊེག་སི་རེད། ད་ང་ཚོ་སྨན་ཁང་ཡན་ལག་སྨན་ཁང་ནང་ནས་FCR་ཡོད་རྒྱུ་གཅིག་མ་གཏོགས་ཡོད་མ་རེད་བ། ད་ཡིན་ནའི་ཚང་མས་ཀྱི་FCR་གི་འགྲོ་སྟངས་དང་འདི་གའི་ག་འདྲ་རེད་འདུག་མཁྱེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ག་ནི་དེ་ནས་ང་ཚོ་སྔོན་རྩིས་ཡོད་རེད་རེད་བ། སྔོན་རྩིས་དེ་གའི་ག་འདྲས་བཟོ་དགོས་ཡོད་མེད་དང་རྩིས་འགོ་ག་ཚོད་རེད། 17 19་ཞིག་འདུག་བསམ་རེད་བ། རྩིས་འགོ་17་རེད་བ། 17་རེད། 19་རེད། 16་རེད། བྱས་ཙང་འདི་གའི་རྩིས་འགོ་འདི་གའི་ག་འདྲ་ག་འདྲ་ཡིན་མེད་ཆ་ཚང་ཤེས་པ་བྱས། འདི་རྒྱབ་ལྗོངས་ག་འདྲ་མཚམས་མཚམས་དེ་སྔོན་རྩིས་བཏང་ཡོང་དུས་ག་ནི་རྒྱབ་ལྗོངས་འདི་གའི་ཐུང་ཐུང་ཞུ་དེ་བཏང་ཡོང་གི་འདུག་ང་ཚོ་འདི་ནས་མར་ཅིག་བཀའ་འཁྲོལ་སྤྲད་ཡ་དཔེ་ཁག་པོ་འདུག་རྩིས་ཅིག་ག་རེ་ཡོད་ནའི་ད་ཅིག་ར་སྨན་ཁང་ཅིག་ལ་གེ་སི་སི་ལིན་ཌར་ག་ཚོད་ནས་ཅིག་དགོས་ཀྱི་འདུག་ལབ་ན་དེ་རྒྱབ་ལྗོངས་པའི་ཁོ་གསལ་ཞིང་གསལ་བ་དགོས་རེད་བ། དེ་མེད་པ་བྱས་རྒྱབ་ལྗོངས་འདི་གའི་ཡག་པོ་ཅིག་མེད་ན་འདི་ལ་དཔག་པའི་ང་ཚོའི་གི་ཨ་ནི་ཅིག་མར་བཀའ་འཁྲོལ་བཏང་ཡ་རེད། ག་རེ་ཡིན་ནའི་ཁྱད་པར་ཡོང་གི་འདུག་དེ་ཡིན་དུས་ག་ནི་སྔོན་རྩིས་ཀྱི་བཀའ་འཁྲོལ་ཞུ་སྟངས་ཞུ་ལུགས་འདི་གའི་དེ་རིང་འདི་ན་ཟབ་སྦྱོང་འདི་ན་ཁྲིད་ཀྱི་རེད། འདི་གའི་ཡག་པོ་ཅིག་ཉན་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་གའི་ཡག་པོ་སྦྱངས་བྱས་ད་ར་དམིགས་བསལ་གྱི་ད་དེ་རིང་རྩིས་པ་ཟབ་སྦྱོང་བཅར་མཁན་ 12་ཆགས་བསྡད་ཀྱི་ཡོད་རེད། 12་ནང་ད་གཅིག་བཅར་ཐུབ་མ་འདུག་རེད་བ། ད་ཕལ་ཆེར་གཅིག་ཆ་ཉི་མ་ཁ་ཤས་ཅིག་བཅར་མདོག་ཁ་པོ་རེད། དེ་མ་གཏོགས་དེའི་ནང་ནས་ད་རྩིས་པ་ནང་ནས་ཕལ་ཆེར་60%་ཅིག་རྩིས་པ་གསར་པ་ཆགས་བསྡད་ཤག་དེ་ཡིན་དུས་ག་ནི་ཨ་ནི་འདི་མ་ཟད་ང་ཚོ་དེ་རྩིས་པ་གསར་པ་ཙམ་མ་རེད། ཨ་ནི་དེ་ནི་ད་ང་ཚོ་ལོ་ཤས་ནས་ང་ཚོ་འདུག་རྩིས་པ་རེད། སྨན་ཁང་འགན་འཛིན་རེད། མང་པོ་ཞིག་ང་ཚོ་འདུག་འཕོ་འགྱུར་འགྲོ་ཡོད་རེད། དེ་ཡིན་དུས་ག་ནི་འདི་འདྲའི་རྐྱེན་གྱིས་ཏན་ཏན་ད་ཡང་སོ་སོ་ལས་ཀ་བྱེད་ས་ས་ཆ་གསར་པ་ཅིག་སླེབས་ཡིན་དུས་ག་ནི་ཡང་རང་བཞིན་གྱིས་རྩིས་འགྲོ་སྟངས་དང་སྨན་ཁང་སོ་སོ་དེ་ཁ་ཁ་ཡོད་དུས་ག་ནི་ཡང་དེ་འདྲའི་རྐྱེན་གྱིས་ཡང་དཀའ་ངལ་དེ་འདྲའི་ཡོད་སྲིད་པ་རེད་རེད་བ། དེ་ཡིན་དུས་ག་ནི་སོ་སོའི་གི་ད་དོགས་པ་ག་རེ་ཡོད་ནས་ད་རིང་འདི་སེལ་བྱས་རེད་བ། འདི་སློབ་ཁྲིད་གནང་མཁན་ཚོ་ལ་བཀའ་འདྲི་གནང་བྱས་རེད་བ། དེ་གས་ཡག་པོ་ཅིག་སྦྱང་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་རེས་ཁྱབ་ཁོངས་སྨན་ཁང་ཁག་གི་རྩིས་པ་ཚོར་རྩིས་ཁྲ་ཉར་སྟངས་དང་འབབ་ཁྲལ་འབུལ་ཕྱོགས། སྔོན་རྩིས་འཆར་འབུལ་ཞུ་ཕྱོགས་སོགས་ཀྱི་ཐོག་ལ་སློབ་ཁྲིད་གནང་གི་ཡོད་པ་རེད་འདུག་སློབ་ཁྲིད་གནང་མཁན་ལ་རྩིས་ཞིབ་ལས་ཁུངས་དང་དཔལ་འབྱོར་ལས་ཁུངས་བཅས་ནས་འབྲེལ་ཡོད་ལས་བྱེད་ཁག་ཅིག་གདན་ཞུ་གནང་ཡོད་འདུག་བཀའ་བློན་མཆོག་གིས་ད་ལན་ཟབ་སྦྱོང་ནང་མཉམ་ཞུགས་བྱེད་མི་ཕྱེད་ཀ་ལྷག་ཙམ་ཞིག་གསར་པ་ཡིན་པ་སོང་ཙང་ཚང་མས་ཟབ་སྦྱོང་འདི་ནས་ཤེས་བྱ་གང་མང་རྟོགས་ཐུབ་རྒྱུར་རེ་བ་དང་། སྨན་ཁང་སོ་སོས་རྩིས་ཉར་ཕྱོགས་སོགས་ཕྱག་ལས་སྔར་ལྷག་ཚགས་ཚུད་ཡོང་རྒྱུར་ཚང་མས་འབད་བརྩོན་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། ང་ཚོ་དེ་ཁོང་དྲུང་པ་གསུངས་པ་ནང་བཞིན་རེད། རྩིས་ལབ་དུས་ག་ད་ང་ཚོ་གི་ཁྲིམས་དང་སྒྲིག་གཞི་རེད་བ། དེ་གས་མ་འགལ་བ་བྱེད་དགོས་པ་རེད། ང་ཚོ་བསྡད་སའི་གི་ལུང་པ་འདི་གི་རྒྱ་གར་གི་ལུང་པ་འདི་གི་ཁྲིམས་འདི་གས་མ་འགལ་བ་བྱེད་དགོས་པ་རེད་བ། ཨིན་ཀམ་ཊེག་སི་དང་མང་པོ་ཡོད་རེད་བ། ང་ཚོ་རྩིས་ཞིབ་ཡིན་ནའི་རྩིས་ཞིབ་ཁག་གཉིས་འགྲོ་གི་ཡོད་རེད་བ། བོད་མི་སྒྲིག་འཛུགས་ཀྱི་རྩིས་ཞིབ་ཅིག་འགྲོ་གི་ཡོད་རེད། རྒྱ་གར་གཞུང་གི་རྩིས་ཞིབ་ཅིག་འགྲོ་གི་ཡོད་རེད། བྱས་ཙང་ཕྱི་གསལ་ནང་གསལ་རེད་བ། འཛམ་བུ་གླིང་ནང་ཕལ་ཆེར་རྩིས་ཞིབ་གཉིས་འགྲོ་མཁན་ཕལ་ཆེར་ང་ཚོ་མ་གཏོགས་ཕལ་ཆེར་ཡོད་ཀྱི་མ་རེད། རྒྱལ་ཁབ་མང་པོ་ཅིག་ནང་འདི་འདྲའི་ཕལ་ཆེར་ཡོད་མདོག་བསམ་གྱི་མི་འདུག་དེ་ཡིན་དུས་ག་ནི་ང་ཚོ་རྩིས་ཞིབ་འདི་གས་དངོས་གནས་ཚགས་ཚུད་ཡག་པོ་ཡོད་རེད། དེ་ཡིན་དུས་ག་ནི་ད་འདིའི་ཐོག་ལ་རེད་བ། ད་རྩིས་ཞིབ་ཀྱི་སྙན་ཐོ་དང་འདི་གའི་ནང་ལ་མ་སླེབས་པའི་ཚང་མས་ཀྱིས་གནང་ཐུབ་ཡ་རེད་བ། རྩིས་འདི་གས་ཡག་པོ་ཞིག་ཉར་བ་ཅིག་ན་མ་འོངས་པ་ཡང་དེ་སྐྱོན་གནད་དང་དེ་འདྲ་མང་པོ་སླེབས་ཀྱི་མ་རེད་བ། དེ་ཡིན་དུས་ག་ནི་སྨན་ཁང་སོ་སོའི་གི་རྩིས་ཉར་སྟངས་ཐོག་ལ་རེད་བ། འདི་གས་ཚང་མ་གིས་དོ་སྣང་ཐུགས་སྣང་ཡག་པོ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་ཟབ་སྦྱོང་སྤྲད་ཡ་དེ་སྤྱིར་བཏང་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་གལ་གནད་ཆེ་བའི་གི་ལས་གཞི་ཁག་ལྔ་བརྩིས་བསྡད་ཀྱི་ཡོད། དེའི་ནང་ནས་གཅིག་འདི་ད་ང་ཚོ་ལས་བྱེད་ཚོའི་གི་ནུས་པ་ཤུགས་ཆེར་དང་ནུས་པ་ཆེར་དང་། Capacity building ལབ་འདུག་ཡིན་དུས་ག་ནི་ད་འདིའི་ནང་ལ་ཁ་སང་ངས་ང་ས་གནས་ས་ཐོག་ལ་བཅར་བའི་སྐབས་སུ་ཞུས་ཡིན་རོ། ད་ང་གཞིས་ཆགས་ཁག་ཕལ་ཆེར་ཚང་མ་འགྲོ་ཞིག་སླེབས་ཚར་སོང་རོ། དེ་ཡིན་དུས་ག་ནི་ཟབ་སྦྱོང་ལས་བྱེད་ཚོ་གི་ནུས་པ་སྔར་ལས་ལྷག་ཤུགས་ཆེར་བཏང་ཡ་ལ་ཟབ་སྦྱོང་མང་པོ་ཞིག་ང་ཚོ་ད་གོ་སྒྲིག་ཞུ་ཡ་གི་འདུག་བང་སྒྲིག་དགོས་རེད། བྱས་ཙང་རྩིས་པ་ཟབ་སྦྱོང་སྤྲད་ཡ་དེ་ང་ཚོ་འདི་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ག་ནི་འདི་ནས་ཟབ་སྦྱོང་འདི་མ་ཡིན་པ་རེད་བ། སྨན་ཁང་འགན་འཛིན་ཚོ་ལ་རེད། སྨན་པ་ཚོ་ལ་རེད། རེད་བ། ང་ཚོ་སྨན་ཞབས་ཚོ་ལ་རེད། སྨན་སྤྲོད་པ་ཚོ་ལ་རེད། འདི་ནས་ང་ཚོ་ཟབ་སྦྱོང་མང་པོ་ཞིག་ད་བང་སྒྲིག་དང་སྒྲིག་བཞིན་པ་ཡིན། དེ་ཡིན་དུས་ག་ནི་ཟབ་སྦྱོང་འདི་རེད་བ། ཟབ་སྦྱོང་འདི་སྤྲད་པའི་ཐོག་ནས་ལས་བྱེད་ཚོ་གི་ནུས་པ་འདི་སྔར་ལས་ལྷག་ཤུགས་ཆེར་བཏང་ཐུབ་པ་ཅིག་ཡིན་ན་ཕྱག་ལས་ཡག་གནང་ཐུབ་རོགས། མི་མང་ལ་ཞབས་ཕྱི་ཡག་ཞུ་ཐུབ་ཀྱི་འདུག་ག་ནི་འདི་འདྲའི་ཐོག་ནས་ང་ཚོ་ཟབ་སྦྱོང་འདི་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་ཡིན་དུས་ག་ནི་ད་རིང་རྩིས་དང་འབྲེལ་བ་ཡོད་ཟབ་སྦྱོང་འདི་ད་ཚང་མ་རྣམ་པ་ཚོ་ཚང་མ་རྩིས་ཀྱི་རོགས་རྒྱབ་ལྗོངས་ཡོད་མཁན་རྐྱང་རྐྱང་ཡིན་དུས་ག་ནི་རྩིས་ཀྱི་ཟབ་སྦྱོང་ཉན་རེད། འདི་ཤེས་ཡ་རེད། ཕལ་ཆེར་དཀའ་ངལ་ཁྱོན་འཕྲད་ཀྱི་མ་རེད་བསམ་གྱི་འདུག་དེ་ཡིན་དུས་ག་ནི་རིག་པ་སྒྲིམ་བྱས་རོགས་ཚང་མས་ཀྱི་ཨ་ནི་དྲི་བ་དང་དོགས་པ་ག་རེ་ཡོད་ནའི་ད་རིང་དེ་སངས་བྱས་རོགས། ཨ་ནི་ཟབ་སྦྱོང་འདི་སླེབས་བྱས་དངོས་གནས་མིང་དོན་མཚུངས་པ་ཅིག་ཡོང་ཡ་ཅིག་ཚང་མས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཉིན་དགུའི་ཟབ་སྦྱོང་འདིའི་ནང་ཕྱོགས་མཐའ་ཁག་ནས་ཁྱོན་རྩིས་པ་11་མཉམ་ཞུགས་བྱས་འདུག་རྒྱ་ནག་གཞུང་ནས་བོད་མདོ་སྨད་རེབ་གོང་ཁུལ་གྱི་བོད་མི་གསུམ་ལ་རང་ལུས་མེར་སྲེག་དང་འབྲེལ་ནས་དུས་ཡུན་ལོ་2་རེ་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་འདུག་བརྒྱུད་ལམ་ཁག་ནང་ཐོན་པ་ལྟར་ན། 2012་ལོའི་ཕྱི་ཟླ་11་པའི་ནང་རྨ་ལྷོ་རེབ་གོང་མདོ་བ་ཁུལ་དུ་རང་ལུས་མེར་སྲེག་གི་གནས་ཚུལ་གཅིག་རྗེས་གཉིས་མཐུད་དུ་བྱུང་བའི་རྗེས་ནས། རྒྱ་ནག་གཞུང་གིས་བོད་མི་གང་བྱུང་འཛིན་བཟུང་བྱས་ཡོད་པ་ལྟར། ཉེ་ལམ་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས། སྐབས་དེར་གསང་བའི་སྒོ་ནས་འཛིན་བཟུང་བྱས་པའི་རེབ་གོང་རོང་བོ་དགོན་ཆེན་གྱི་དགེ་འདུན་པ་རང་ལོ་19་ཡིན་པ་བརྩོན་འགྲུས་ཆོས་ལྡན་ཞུ་བར་རང་ལུས་མེར་སྲེག་གནང་མཁན་ལ་སྐུལ་སློང་བྱས་པའི་ཉེས་འཛུགས་དང་། མདོ་བ་ཁྱི་རྔ་སྡེ་བ་ནས་ཡིན་པ་ལོ་20་ཅན་གྱི་ལྷ་མོ་ཟེར་བར་ངོ་རྒོལ་སྐད་འབོད་བྱས་པ་སོགས་ཀྱི་ཉེས་འཛུགས། དེ་བཞིན་མདོ་བ་མདོ་སྔས་བསམ་མེད་ཚང་གི་རང་ལོ་17་ཡིན་པའི་སློབ་མ་ཞིག་ལ་ཡང་ངོ་རྒོལ་ནང་མཉམ་ཞུགས་བྱས་པའི་ཉེས་འཛུགས་བཅས་ཀྱི་འོག་བོད་མི་གསུམ་པོ་དེ་དག་ལ་ལོ་2་རེ་ཁྲིམས་ཐག་བཅད་དེ་ད་ཆ་ཟི་ལིང་བཙོན་ཁང་ཞིག་ཏུ་བཀག་ཉར་བྱས་ཡོད་པ་རེད་འདུག་དེ་ཙམ་དུ་མ་ཟད། མདོ་བ་མཁར་རྒྱ་སྡེ་བའི་རང་ལོ་18་ཡིན་པའི་བསོད་འབུམ་ཟེར་བ་ཞིག་ལ་ཡང་དེ་འདྲ་བའི་ཉེས་འཛུགས་འོག་ འཇུ་བཟུང་གིས་ཁོང་ཡང་ཟི་ལིང་གྲོང་ཁྱེར་གྱི་བཙོན་ཁང་ཞིག་ཏུ་ཁྲིམས་ཐག་མ་བཅད་པར་བཀག་ཉར་བྱས་ཡོད་འདུག། ཉེ་ལམ་གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་བོད་སྨྱུག་པར་སྐྲུན་ཁང་གི་གོ་སྒྲིག་འོག་བཀའ་ཟུར་གཅོད་པ་དཔལ་འབྱོར་ཚེ་རིང་མཆོག་གིས་བརྩམས་པའི་ཁོང་རང་གི་མི་ཚེའི་ལོ་རྒྱུས་ཆོས་ཐམས་ཅད་ཀྱི་རང་བཞིན་ཞེས་པའི་དཔེ་དེབ་པར་ཐེངས་གཉིས་པ་དབུ་འབྱེད་གནང་ཡོད་པ་རེད། དེབ་དེ་དབྱིན་ཇིའི་སྐད་ཡིག་ནང་རེད་འདུག་ལ། ཤོག་གྲངས་282ཡོད་འདུག། དེབ་དེ་བཞིན་ཐོག་མའི་ཆར་2004ལོར་ཨོ་སི་ཀྲི་ལི་ཡར་པར་སྐྲུན་གནང་འདུག། དཔེ་དེབ་བརྩམས་གནང་མཁན་བཀའ་ཟུར་གཅོད་པ་དཔལ་འབྱོར་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་དོན་དུ། དེབ་དེ་སྤྱིར་རང་ཉིད་ཐོག་གི་ལོ་རྒྱུས་ཤིག་ཡིན་ཡང་། དེ་བརྒྱུད་བོད་མི་རིགས་ཀྱི་ཉིན་རེའི་འཚོ་བའི་བྱ་གཞག་དང་སྤྱོད་སྟངས་སོགས་དེང་དུས་ཀྱི་བོད་མི་གཞོན་སྐྱེས་ཚོར་ངོ་སྤྲོད་གནང་ཐབས་དང་། དེ་བཞིན་ཕྱི་རྒྱལ་མང་ཚོགས་ལ་བོད་མི་ཚོར་དཀའ་སྡུག་ག་འདྲ་ཞིག་མྱོང་ཡོད་པ་བཅས་བོད་ཀྱི་གནས་སྟངས་ཁག་འགྲེལ་བརྗོད་བྱ་རྒྱུའི་དམིགས་ཡུལ་བཟུང་ནས་དེབ་དེ་བྲིས་པ་ཞིག་ཡིན་ཅེས་གསུངས་འདུག། དེའི་སྐོར་འདི་གའི་རྩོམ་སྒྲིག་པ་རྣམ་རྒྱལ་ཚེ་དབང་ལགས་ཀྱིས་ཁོང་ལ་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་གི་ཡིན། དེབ་འདིའི་གི་མིང་། The Nature of All Things ཞུ་བའི་འདིའི་ཐོག་ལ་ཡང་དམིགས་བསལ་འགྲེལ་བརྗོད་ག་རེ་ཡོད་ན། དེབ་དེའི་མིང་དེའི་ནང་ལ་ཡང་ད་ལྟ་ The Nature of All Things ཟེར་ཡ་དེ་ངས་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ནས་མར་དེབ་ཀྱི་མཇུག་བསྡུ་བ་ཅིག་ལ་ཡང་མི་རྟག་པ་དེ། ད་ཕ་མ་གྲོངས། ཨ་ནི་ཕ་ཡུལ་ཤོར། དཀའ་ངལ་མང་པོ་ཡོད་པ་དེ་མི་རྟག་པའི་རང་བཞིན། ཅིག་དངོས་པོ་ཀུན་འཇིག་འགྲོ་ཡ། དངོས་པོ་ཀུན་གྱི་རང་བཞིན་དེ་མི་རྟག་པ་འཇིག་འགྲོ་ཡ་ཡིན་པ་སོང་ཙང་དེ་འདྲ་ཞིག་དེ་ནང་གསལ་བསྡད་ཡོད་རེད། འདི་སྐབས་དེའི་དེབ་པར་སྐྲུན་བྱེད་མཁན་ཚོ་གིས་དེབ་དེ་མིང་ནས་དེ་བཏགས་ན་ཡག་པོ་འདུག་ཁོ་མིང་བྱེ་བྲག་པ་ཞིག་མ་ཡིན་པ་ཅིག་ཁྱབ་ཆེ་པོ་རེད་འདུག་ཟེར་དེ་བཏགས་འདུག་བཏགས་རེད། དེབ་དེ་བརྒྱུད་བྱས་ནས་ད་ལྟ་དེབ་ཀློག་མཁན་ཚོ་ལ་ཡང་དམིགས་བསལ་གྱི་བརྡ་ལན་འདྲ་ག་རེ་གནང་གི་ཡོད་ན། ད་དམིགས་བསལ་ད་བརྡ་ལན་ཟེར་ན་ད་བརྡ་ལན་ད་མ་རེད་དེ། ང་ཚོའི་མི་རིགས་དེ་སྐབས་དེ་གི་ཛ་དྲག་དང་དཀའ་ངལ་དཀའ་སྡུག་ག་ཚོད་མྱོང་མ་མྱོང་དེ་དང་། དཀའ་སྡུག་དེའི་འོག་ནས་ཨ་ནི་སེམས་ཤུགས་མ་ཆག་བྱས་བྱས་འཐབ་རྩོད་བྱས་པ་ཡིན་ན་ལམ་ཁ་རྙེད་ཡ་ཡོད་དེ་ཞིག་ད་དེ་ང་རང་གི་མི་ཚེའི་ཉམས་མྱོང་དེ་རེད། དཀའ་སྡུག་བསམ་གྱིས་མ་ཁྱབ་ཅིག་འོག་ནས་འཐབ་རྩོད་བྱས་བྱས་ལམ་ཁ་རྙེད་བསྡད་པ་ཞིག་དེ་འདྲ་ཡིན་དུས་གཞོན་སྐྱེས་དེབ་ཀློག་མཁན་ཚོ་གིས་ཨ་ནི་གནས་སྐབས་དཀའ་སྡུག་བྱུང་བའི་ཁ་ཐུག་ལ་ཉལ་ཐ་འཐེན་ཡག་བཟོ་འདྲ་པོ་ཆང་རག་འཐུང་ཡག་བཟོ་འདྲ་པོ་བློ་ཟུར་ལ་ཡང་མ་གཡོ་བ་བྱས་བྱས་བློ་གཅིག་ཏུ་བསྒྲིམས་ནས་འཐབ་རྩོད་མི་རིགས་ཀྱི་སྤོབས་པ་ཁུར་ནས་འཐབ་རྩོད་ཀྱི་ནང་ཞུགས་ཀྱི་ཡིན་ན་ཨ་ནི་རང་ཉིད་ཀྱི་ལམ་ཁ་རྙེད་ཀྱི་རེད་བསམ་པའི་རེ་བ་དེ་ཡིན། དེབ་དེ་བྲིས་པའི་སྐབས་ལ་ཡང་ད་སྐུ་ངལ་ཆེ་ཤོས་འདྲ་ག་རེ་བྱུང་སོང་། དེབ་འདི་མར་བྲིས་པའི་བརྒྱུད་རིམ་ནང་ལོགས་ལ་དཀའ་ལས་ཁག་ཤོས་འདྲ་བོ་དེ་ཕལ་ཆེར་དུས་ཚོད་མ་འདང་ཡ་དེ་རེད། ད་དུས་ཚོད་ཀྱི་ནང་ལོགས་ལ་ང་ལས་ཀ་བྱེད་བསྡད་ཡོད་རེད་བ། གཞུང་གི་ལས་བྱེད་རེད་བ། ཨ་ནི་ལྷག་པར་དུ་གནད་འགག་མང་ང་ཅིག་ང་སྐུ་ཚབ་དོན་གཅོད་མིང་ཁུར་ཏེ་ཕྱོགས་བསྐྱོད་འགྲོ་ཡ་མང་པོ་ཞེ་པོ་ཅིག་གིས་ཁོ་བསམ་བློ་བཏང་ཡ་གི་གོ་སྐབས་རང་མ་རག་སོང་། ཡང་ནང་ལས་ནི་ཕྲུ་གུ་ཚོ་ད་ག་དུས་བྲི་ག་ག་དུས་བྲི་ག་ཟེར་ཅིག་ཁོ་ཚོ་གནོན་ཤུགས་རོབ་ཅིག་ཡོང་བསྡད་ག་རོ། དེ་ད་དུས་ཚོད་མ་འདང་ཡ་དཀའ་ངལ་ཆེ་ཤོས་ཅིག་དང་། ཨ་ནི་གང་ལམ་དུས་ཚོད་ཚང་དུས་ཚོད་རྙིང་པ་ཆགས་པའི་ཁ་ཐུག་ལ་སེམས་ནང་ལ་མ་དྲན་ཡ་དེ་ཡོང་གི་འདུག་ཨ། གཞན་ང་ཕྲུ་གུ་དུས་ཀྱི་དྲན་པ་དེ་ཧ་ལས་པ་གསལ་པོ་རེད། ང་རང་ཡིད་གདེང་ཚོད་བྱེད་ཡ་ཅིག་ལ། ཕྲུ་གུ་ཆུང་ཆུང་དེ་ན་མི་གཞན་པའི་ག་ཡོང་ན་ང་ལོ་2་ཙམ་ནས་དྲན་གྱི་འདུག་ཨ། ད་དེ་ཡར་རྒས་ཡོང་དུས་དྲན་པ་དེ་ཉམས་བྱས་ད་ཁ་སང་ཁ་ཉིན་ག་རེ་ཟེར་བ་ཟེར་བརྗེད་ཡ་དེ་ཚོ་རེད་བ། དེབ་དེ་བྲིས་དུས་ད་ཅིག་དེབ་ཀློག་མཁན་དེ་སུ་ལ་ཡ་དམིགས་བྱས་ནས་བྲིས་ཡོད་ན། ད་དང་པོ་ཙམ་ཡོང་དུས་ཕྱི་རྒྱལ་གྱི་མི་སྣ་ཁག་གིས་བོད་པའི་དཀའ་སྡུག་གནས་སྟངས་འདི་འདྲ་བྱུང་བཞག་ད་འདི་ཟེར་ཡ་ཅིག་གཞོན་སྐྱེས་བོད་མི་གཞོན་སྐྱེས་ད་ཕྱི་རྒྱལ་ནང་ལ་འཚར་ལོངས་ཡོང་མཁན་ཚོ་གིས་ད་ང་ཚོ་བོད་ནང་གི་སྔ་མོ་བོད་ཟེར་ཡ་དེ་ག་འདྲ་བྱུང་ཡོད་ས་རེད། སྔ་མོ་འབྲོག་པ་ཚོ་གི་འཚོ་བ་ག་འདྲ་སྐྱེལ་དགོས་ས་རེད། ཨ་ནི་འཚོ་བ་སྐྱེལ་བའི་ནང་ལ་ད་ཅིག་ཆོས་དེ་ག་འདྲ་ཞིག་འདྲེས་ཏེ་ཡོད་མེད་ད་དེ་ཆེད་དུ་ང་དེ་ཅོག་མ་རེད། ཁོ་རང་བཞིན་གྱིས་གསལ་ཡོང་ཡ་ཞིག་དེ་འདས་པའི་བོད་དེ་ག་འདྲ་བྱུང་ཡོད་ས་རེད། ད་ལྟའི་འཐབ་རྩོད་དཀའ་ངལ་ག་རེ་འདུག་དཀའ་སྡུག་མྱོང་བའི་ནང་ལོགས་ནས་ཅིག་སེམས་ཤུགས་མ་ཆག་པ་ཡིན་ན་འབྲས་བུ་ཡོད་མ་རེད། ད་དེ་ཅིག་གཞོན་སྐྱེས་ཚོ་བོད་པ་གཞོན་སྐྱེས་ཚོ་དོན་ཡིན་ན་བསམ་གྱི་ཡིན། སྤྱིར་བཏང་ནས་རྩོམ་པ་པོ་ལ་ཡང་བྲིས་སྲོལ་ཡོད་པ་ནང་བཞིན། ད་ལྟ་པར་སྐྲུན་གཉིས་པ་གནང་བའི་སྐབས་ལ་ཡང་ནང་དོན་ལ་ཡང་ཕྲན་བུ་འགྱུར་བ་བཏང་ན་བསམ་བསམ་དེ་འདྲའི་དགོངས་པ་འཁོར་བ་དེ་འདྲ་བྱུང་ཡོད་ན། སྐྱོན་ནི་མ་བྱུང་། ཁོ་ག་རེ་ང་རང་ལོ་རྒྱུས་རེད་བ། ལོ་རྒྱུས་ཁོ་རང་མར་བྲིས་འོང་དུས་དེ་རེད། ད་ང་ལ་ཡང་གྲོགས་པོ་རྒྱ་མི་དེ་འདྲ་བྱུང་། རྒྱ་མི་རྒྱ་ནག་གི་རྒྱ་རིགས་རེད། ཕོ་གསར་ཅིག་ལོ་གཞོན་པ་ཞིག་ང་གཉིས་སྔོན་མ་ཁོ་ནང་པ་རེད། ནང་པ་ལ་ཧ་ཅང་དད་པ་ཆེན་པོ་རེད། དེ་འདྲའི་གི་རྒྱུ་མཚན་བྱས་ནས་ང་གཉིས་འགྲིག་པོ་ཆགས་རེད། རྗེས་མ་ངས་དེབ་དེ་བྲིས་ནས་དེབ་དེ་གཅིག་ཁོ་ལ་སྤྲད་པ་ཡིན། དེའི་རྗེས་ལ་ཁོ་ཅིག་ཀློག་ཀློག་ནས་ད་དེ་རྦད་དེ་རྒྱ་མི་རིགས་ལ་དམའ་འབེབས་རང་རེད་བསྡད་ཤག་ ཨ་ནི་ད་མ་འོངས་པ་ལ་དེབ་རྒྱག་གི་ཡིན་ན། ཨ་ནི་ཁྱེད་རང་གིས་འདི་ནང་ལ་རྒྱ་མི་རྒྱ་མི་ཟེར། ཅའི་ནིས་ཅའི་ནིས་ཟེར་ཡ་དེ་མ་འབྲི་རོགས་བྱེད། ཨ་ནི། People's Liberation Army བྲིས་དེ་རེད་འདུག་ཁོ་དེ་ཟེར་སོང་བ་རེད། ངས་ད་འདི་ནང་འགྱུར་བ་ཕྱིན་ཡོད་མ་རེད། པར་སྐྲུན་བྱས་པ་ནི་ག་རེ་ཟེར་ན། ངས་དེང་རིང་ཁ་སང་གི་ཆབ་སྲིད་ཀྱི་བསམ་ཚོར་ཐོག་ནས་བསམ་བློ་བཏང་ཡོད་མ་རེད་བ། སྐབས་དེའི་བོད་པ་ཚོ་ངག་རྒྱུན་ག་རེ་བཤད་ཀྱི་ཡོད་མེད་སྐོར་ཇི་མ་ཇི་བཞིན་ཚོར་སྣང་བྲིས་བཞག་རེད་བ། དེ་འདྲ་ཡིན་ན་ང་འདིར་འགྱུར་བ་བཏང་དགོས་སམ་འགྱུར་བ་ཙམ་མི་འདུག་མ་འོངས་པ་ལ་ཡང་བསྐྱར་ད་ལྟ་དེབ་བཏོན་གནང་ཡག་གི་དགོངས་པ་འདྲ་ཡོད་ན། ད་བཏོན་བྲིས་ཟིན་མཁན་ད་ཧ་ཅང་མང་པོ་ཡོང་བསྡད་ཀྱི་འདུག་དེབ་འདི་ཀློག་མཁན་མང་ཆེ་གིས་ད་འབྲེལ་བ་བྱུང་བ་ཡིན་ན། ལེའུ་གཉིས་པ་དེ་ཡིན་གཅིག་མིན་གཅིག་བྲིས་དགོས་འདུག་ཟེར་གྱི་ཡོད། ད་ལེའུ་གཉིས་པ་དེ་འབད་རྩོལ་བྱེད་ཆོག་གི་རེད་བསམ་བཏང་གི་ཡོད་དེ། ལེའུ་གཉིས་པ་དེ་ཁྱོན་ཡོངས་ཀྱི་རྒྱལ་སྤྱིའི་སྡིངས་ཆའི་ནང་ལ་ཕར་ཕྱིན་པ་ཚུར་ཕྱིན་པ་ཅིག་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ནང་ལོགས་ནས་སྐུ་ཚབ་དོན་གཅོད་བྱས་བྱས་བཞུགས་པའི་ལས་ཀ་ཤོར་བ། ད་དེ་བྱེ་བྲག་པ་མི་བྱེ་བྲག་པ་ལས་ཁུངས་ཀྱི་ལས་བྱེད་བྱེ་བྲག་པ་དེ་འདྲའི་ནང་ལོགས་ལ་ཡང་ཏོག་ཙམ་དོ་སྣང་དང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་མ་གཏོགས་ཁྱོན་ཡོངས་ཀྱི་མང་ཚོགས་ལ་ཡང་སེམས་འགུལ་ཐེབས་ཡག་དང་ཤུགས་རྐྱེན་ཐེབས་ཡག་ཡོང་གི་རེད་བསམ་གྱི་མི་འདུག་ད་ལྟ་འདི་ཏན་ཏན་ང་རེ་བ་ཆེན་པོ་ཡོད། དཔལ་འབྱོར་ཚེ་རིང་ལགས་ནི་བོད་འབྲོག་པའི་ཁྱིམ་ཚང་ཞིག་གི་ནང་1948ལོར་སྐྱེས་པ་ཞིག་དང་། ལོ་11སྐབས་ནས་ནང་མི་དང་མཉམ་དུ་བཙན་བྱོལ་ནང་འབྱོར་ནས་སློབ་སྦྱོང་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ལས་གནས་འདྲ་མིན་ཐོག་ཕྱག་ལས་གནང་མྱོང་ཡོད་པ་དང་། བལ་ཡུལ་དང་ཉི་ཧོང་། ཨོ་སི་ཀྲི་ལི་ཡ་སོགས་སུ་སྐུ་ཚབ་དོན་གཅོད་ཡུན་རིང་པོ་གནང་མྱོང་ཡོད་པ་རེད། དེ་ནས་2007ནས་11བར་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་བཀའ་བློན་ཡང་གནང་ཡོད་པ་རེད། མཚམས་འདི་ནས་ད་རིང་གི་གསར་འགྱུར་དག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་གཤམ་འཁོད་གཞུང་འབྲེལ་དྲ་གནས་ཐོག་ནས་གཟིགས་ཀྱི་ཡོད་པས། རྣམ་པ་ཚོས་ཐུགས་མ་བསྙེལ་བ་གནང་རོགས་གནང་། དེ་ནས་གནམ་གཤིས་སྔོན་བརྡ་དང་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། ལྷན་རྒྱས་སྐུ་ཁམས་བཟང་། བོད་ཟླ་7པའི་ཚེས་15དང་སྤྱི་ཟླ་8པའི་ཚེས་21རེས་གཟའ་ལྷག་པ་དང་རིམ་གྲོ་ཟླ་སྐར་བྱི་བཞིན་འབྱུང་འཕྲོད་ས་ཆུ། སྔ་དྲོ་ཆུ་ཚོད་8དང་སྐར་མ་12ནས་རིམ་གྲོ་ཟླ་སྐར་མོན་གྲེ་འབྱུང་འཕྲོད་ཆུ་གཉིས། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ་དང་རབ་བྱུང་གི་སྡོམ་པ་གནང་བ། དབང་བསྐུར་བ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ནད་པར་བརྟག་དཔྱད་བྱ་བ། རླུང་རྟའི་དར་ལྕོག་འཛུགས་པ། ཁང་པ་སྤོ་བ་དང་གསར་རྒྱག་བྱེད་པ། ཚོང་ལས་ཀྱི་རིགས་འགོ་བརྩམས་ན་བཟང་བ་ཡོད། གཞན་ཡང་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་ན་བཟང་བ་ཡོད། འོན་ཀྱང་དེའི་ཉིན་གཉེན་གྱི་གནམ་སྒོ་གཉེན་སྒྲིག་བྱེད་པ་དང་གཉེན་ཚན་ལ་སྟོན་མོ་གནང་མི་རུང་བའི་འཛེམ་གནང་དགོས། གཉེན་གྱི་གནམ་སྒོའི་ཟློག་ཐབས་སུ་པགས་ཀྱི་བྱ་ཕོ་ཞིག་བཟོས་ནས་ཡན་ལག་བཅིངས་ལ་ལུ་གུའི་པགས་པར་གཞུག་དེ་ལ་མ་རབས་ལྷམ་ཡོད་པ་དོན་མེད་ཅིག་ལ་གཉེན་ལབ་བྱ། དེ་བཞིན་བཀྲ་ཤིས་གཟུངས་རིང་ཆོས་སུ་འདོན་པས་གཉེན་གྱི་གནམ་སྒོ་ཟློག་ཐུབ་ཀྱི་ཡོད། ཡང་འདིའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་ཡོད་པས་འདུལ་བ་འཛིན་པ་རྣམས་ལ་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ཉིན་མོ་ཡང་ཡིན། ཅེས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ།